ཡ་ད་ཁ་སང་ནིའུ་ཡོག་ལ་ཡོད་པའི་ཧི་མ་ལ་ཡ་གི་མི་རིགས་ཚོ་ལ་ང་ཕ་གིར་ཡོང་ཡག་གི་སྐོར་ལ་དེ་ནས་དེ་ཅིག་བཏང་ཡོད། མེ་སེ་ཇི་ཅིག་དེ་ནས་ད་དེ་ད་རུང་བཏང་དགོས་པའི་རྒྱུ་མཚན་དེ་ཡང་བསྐྱར་ཅིག་ངས་དེ་རིང་ད་ལྟ་འདི་ནས་ལབ་དགོས་དྲན་སོང་། དེ་ནས་ད་ང་རང་ཚོའི་ལོ་དེ་ཚེ་བཀའ་ཆེན་ཆོས་ཀྱི་ནང་དུ་ལ་ད་ངས་སྐད་ཆ་བཤད་དེ་གཙོ་བོ་ཆོས་ཀྱི་རེད་གོ། ཆོས་ཕྱོགས་ལ་འབྲེལ་བ་ཡོད་པའི་སྐད་ཆ་ཡིན་མདོག་མདོག་རེད། དེ་ནས་ད་དེ་ཡིན་དུས་ད་ང་རང་ཚོའི་ལོ་ཚད་དཔེར་ན་ལོ་ད་30 40 50་བརྒལ་ནས། དེ་ནས་ནང་ཆོས་ལ་ཅིག་དང་བ་ཟེར་བ་རེད། མོས་པ་ཟེར་བ་རེད། དེ་འདྲ་བལྟས་ཚེ་ཡོད་ཚར་མཁན་ཟེར་བ་རེད་བ་ད། ད་དེ་གང་ཟག་ཐོས་བསམ་བྱས་ནས་དེ་ནས་དེ་ལ་བརྟེན་ནས་དེ་ནས་དད་པ་མོས་གུས་བྱེད་པ་དེ་ཅིག་ཡིན་གྱི་མ་རེད་མང་ཆེ་བ། ད་ཡིན་ན་ཡང་སྤྱོད་པ་ཚེ་རབས་སྔོན་མ་གི་བག་ཆགས་བཟང་པོ་ཡིན་གྱི་རེད། དེ་ནས་ད་ང་རང་ཚོའི་ཕ་ཆུང་ཆུང་སྒང་ནས་གོམས་གཤིས་ཅིག་ཡོད་རེད། ད་ནང་པ་ཡིན་ན་བྱེད་ཀྱི་ཡིན་ཟེར་ནས། དེ་ནས་འོ་དེའི་གོམས་གཤིས་དེ་བཟང་པོ་དེ་ཡག་པོ་རེད་བ་ད་དེ། དེ་ནས་དེ་ཚོ་ལ་ད་ངས་དམིགས་བསལ་གང་ཡང་གང་ཟག་ད་ལྟ་འདི་ལ་ལབ་ཡ་གང་ཡང་མེད། ཁོ་ནང་པ་རེད། དེ་ཚོ་ད་རུང་ཡིན་ནའི་མུ་མཐུད་ནས་ནང་པ་ནང་ཆོས་ལ་དད་པ་བྱེད་སྲིད་ཀྱི་རེད། ད་མ་གཞི་ད་གོ་གི་མ་རེད། ཁོ་མི་རྟག་པའི་ཆོས་ཟེར་དུས་རྐྱེན་ཅུང་ཟད་ཅིག་གིས་ཡང་དེ་ནས་རང་གི་ཆོས་དང་བླ་མ་དང་དེ་ཚོ་ཐམས་ཅད་ལ་འཇམ་གྱི་ཆགས་སྲིད་ཀྱི་རེད་བ་དང་། དེ་ནས་ད་ཁྱེད་རང་ཚོ་གིས་ཡང་དུས་རྒྱུན་ང་ལ་ལབ་ཀྱི་འདུག་གཞོན་སྐྱེས་ཚོར་སྐད་ཆ་བཤད་རོགས་གྱིས་ཟེར་ནས། འོ་ད་དེ་དགོས་ཡ་དགོས་ཀྱི་ཡོད་རེད། ད་ངས་བཤད་ཤེས་ཀྱི་ཡོད་མེད་མི་ཤེས་ཏེ། ཡིན་ནའི་ད་དེ་གནད་འགག་ཆེན་པོ་རེད། དེ་ནས་གཞོན་སྐྱེས་ཚོར་སྐད་ཆ་བཤད་རོགས་གྱིས་ཟེར་གང་ག་གིས་ལབ་ཀྱི་འདུག་སྟེ། གཞོན་སྐྱེས་ཚོ་ཆོས་ལ་དོ་སྣང་མེད་པ་ཆགས་ཀྱི་འདུག་གཞོན་སྐྱེས་ཚོ་ཡེ་ཤུ་ཆགས་འགྲོ་གི་འདུག་ཅི་ཅིག་ཆགས་འགྲོ་གི་འདུག་གཉིས་གཉིས་ཆགས་འགྲོ་གི་འདུག་ཟེར་དུས་རྒྱུན་དེ་འདྲའི་ང་ལ་ལབ་མཁན་དེ་འདྲ་འདུག་ཡིན་ན་ཡང་ད་དེ་ཚོ་ལ་སྐད་ཆ་བཤད། དེ་ཚོ་ལ་འབྲེལ་བ་བྱེད། དེ་ཚོ་ཆོས་ལ་དོ་སྣང་བཟོ་ད་བཅུག་ཡག་ཆེད་དུ་ལས་ཀ་ངོ་མ་ལས་རན་དུས། དེ་ནས་བླ་མ་ཡར་ཁྲི་སྒང་དུ་བཞག་དུང་རྒྱ་གླིང་སྤུར། བསང་བཏང་། དེ་ནས་ཕ་ཟང་ངེ་ཟིང་ངེ་ཆེ་ཐག་ཆོད་ཅིག་ལབ། ཡ་བླ་མ་མཇལ་ཁ་ཡ་རག་ལ་མི་རག་ལ། སྐད་ཆ་བཤད་ཡ་ད་ག་ན་ག་ན། ཡ་ཞེ་པོ་ཅིག་ལྷ་ནང་བཞིན་གྱི་ཡ་བཟོ། དེ་ནས་ཚེ་དབང་འདྲ་ན་ཅིག་དབང་འདྲ་ད་དེ་འདྲ་ཅིག་ད་ག་རེ་ཅིག་དེའི་ཉི་མ་དེ་ལ་མཛད་སྒོ་འདྲ་དེ་ཕ་ཟིང་ངེ་སང་ཆེ་ཐག་ཆོད་ཅིག་བྱས། དེ་ནས་ད་འདི་གི་སྒྲིག་འཇུག་བྱས་ནས་ད་དེ་གི་ཅིག་ཚུར་གཞོན་སྐྱེས་ཐམས་ཅད་ཚུར་བློ་ཁ་ཕྱོགས་འགྲོ་གི་རེད། བློ་ཁ་ཚུར་ནང་པ་ལ་ཕྱོགས་གི་རེད་བསམ་ནས་བསམ་ཚུལ་ཅིག་དངོས་སུ་མ་བསམ་ན་ཡང་ད་རང་བཞིན་གྱི་ཁོ་རང་བག་ཆགས་ཀྱི་དབང་གིས་དེ་འདྲའི་བསམ་མཁན་དེ་འདྲ་མང་པོ་ཡོད་ས་རེད། བྱས་ཙང་ད་དེ་ང་ཚོ་དེ་ཕྱི་ལོགས་ལ་ཡོད་པ་དེ་རྐྱང་པ་མ་རེད་གོ། བོད་ལ་ཡང་དེ་རང་རེད། བོད་ལ་ཡང་བོད་ཁམས་ཕྱོགས་ལ་ཡང་སྔས་མ་ང་འགྲོ་དུས་སྒང་ན་སྒོ་ཡག་གི་དང་དབང་ལུང་དང་དེ་ཚོ་ཅིག་ཡོད་རེད་བ། ད་ནང་པའི་ཆོས་ཀྱི་ད་དེ་ཚོ་དེ་ཕ་ཅིག་གང་ཟག་ཅིག་བཟོ་སྙིང་བྲོ་ཟེར་བ་རེད། ད་ཅིག་དེ་ཚོ་བཟོ་དགོས་དྲན་ན་ཡང་ད་དེ་ནས་བསུ་བ་སེར་ཕྲེང་མི་མང་གི་འུར་སྒྲ། དེ་ནས་བསུ་བ་སེར་ཕྲེང་དེ་ཡང་བླ་མ་གཅིག་ལས་གཅིག་རྫིག་ཡག་གི་བསམ་བློ། དེ་ཡི་དེ་ནས་ཅིག་འགྲན་བསྡུར་དང་དེ་འདྲའི་འདྲ་མང་པོ་ཅིག་ དེ་བྱས་བྱས་ནས། དངོས་སུ་ཕར་མི་མང་ལ་ཕན་གྱི་མི་འདུག་ཞེ་དྲག་ཞིག་དངོས་སུ་མི་མང་འདི་ནང་ལ་གཞོན་སྐྱེས་ཚོ་ལ། ད་ཡེ་ཤུ་ཡིན་ན་ཅིག་དར་གྱི་འདུག་ཟེར་གྱི་ཡོད་རེད་བ། འབྲུག་པ་དང་བལ་ཡུལ་དང་དེ་ཚོ་ལ་ལུས་དར། ཁོང་ཚོ་དཔེ་མ་སྲིད་ལྟ་བ་ཡག་དྲགས། རྒྱུ་མཚན་ཆེ་དྲགས། གང་ཟག་དེ་འདྲའི་ཚན་རིག་དང་མཐུན་དྲགས་དེ་འདྲ་ཅིག་གང་ཡང་མ་རེད། རྒྱུ་མཚན། ཡིན་ན་ཡང་གཙོ་བོ་མི་སེར་དང་མཉམ་དུ་འབྲེལ་བ་བྱེད་ཡ། མི་སེར་མཉམ་དུ་འབྲེལ་བ་བྱེད་ཟེར་དུས་ག་ན་ཅིག་རྔན་པ་རེ་དེ་འདྲའི་གནང་། ཁ་བཏགས་རེ་མགོ་ལ་བཀལ། དེ་ནས་ཅིག་སྐུ་པར་དེ་འདྲའི་མར་སྤྲད་དེ་འདྲའི་མ་རེད་གོ། དེ་འདྲའི་ཕལ་ཆེར་བྱེད་ཀྱི་མ་རེད་ཁོང་ཚོས། སྐད་ཆ་བཤད། ཁ་ལག་མཉམ་དུ་ཟ། ཇ་མཉམ་དུ་འཐུང་། སྐྱིད་སྡུག་ལས་ངན་ཐམས་ཅད་བཤད་བཅུག་ད་དེང་སང་མི་སེམས་ནང་འདྲ་མི་འདྲ་དྲན་མཁན་དེ་འདྲ་མང་པོ་ཡོད་རེད། དེའི་ནང་ནས་གཞོན་སྐྱེས་ཚོ་གི་རིང་ལ་སེམས་ཀྱི་ན་ཚ་ཡོད་མཁན་མང་པོ། དེ་ནས་དེ་ཚོ་གི་སྡུག་བསྔལ་དང་དེ་ཚོ་ཐམས་ཅད་ཕར་སྙིང་གི་གྲོགས་པོ་ཅིག་ལ་ཕར་བཤད་པ་ནང་བཞིན་བཤད་བཅུག་ཉན། ཡེ་ཤུ་གི་བླ་མ་ཚོ་དེ་འདྲའི་བྱེད་དུས་དེ་ནས་ད་མི་སེར་ཚོ་དགའ་གི་ཡོད་རེད་བ། ད་མི་ཚོ་གི་ང་ཚོས་དེ་འདྲའི་རྩ་ནས་བྱེད་ཀྱི་ཡོད་མ་རེད། རྩ་ནས། གལ་སྲིད་དེ་འདྲའི་མི། དཔེར་ན་ང་རང་ཚོ་བོད་རིགས་འབྲུག་པ་ད་སུ་ཡིན་ན་བུ་དེ་འདྲའི་ད་དེང་སང་དེ་འདྲའི་མང་པོ་ཡོད་རེད། བུ་གིས་བུ་ལ་དགའ་ཟེར་མཁན་འདྲ་དང་བུ་མོ་གིས་བུ་མོ་ལ་དགའ་ཟེར་མཁན་འདྲ་དང་དེ་འདྲའི་ཡོད་རེད། ང་ཚོ་བོད་རིགས་ནང་ན་ཡོད་རེད། ངས་མང་པོ་ཐུག་མྱོང་། བུ་མོ་ཡང་མང་པོ་ཡོད་རེད། ང་ཚོ་བོད་རིགས་ནང་འབྲུག་རིགས་ནང་ན་ཡོད་རེད། དེ་ཚོ་ཕར་ཁྱོན་དེ་འདྲས་མ་བཤད་ཡ་ད་ཕར་བཞག་དྲན་དྲན་ཡ་ལ་ཡང་ཕར་དེ་ནས་ཕར་དེའི་ནང་ནས་ང་རང་ཚོའི་སྤྱི་ཚོགས་དེའི་ནང་ནས་ཀྱང་བླ་མ་དང་དགེ་བའི་བཤེས་གཉེན་གྱི་དྲུང་ལ་ད་དེ་ཕྱིན་དེ་འདྲ་བྱས་མྱོང་མ་རེད། དང་པོ་ཁོ་རང་ནས་མ་བཀའ་བཀྱོན་དྲག་པོ་ཚར་བཅད། ཁ་ལ་བཤད་མི་བཅུག་དེ་ནི་ཁོའི་སྡུག་བསྔལ་དེ་བཀའ་བཀྱོན་གྱི་གཅིག་གང་ཁོ་རང་གི་དཀའ་ངལ་དེ་སེལ་གྱི་མ་རེད་བ་ད། འོ་ད་དེ་ངས་ད་ག་དཔེ་བྱས་ནས་ཞུ་ཡ་ཡིན། ད་དེ་འདྲའི་མང་པོ་རེད། དེ་ནས་དེ་ད་བླ་མ་ཆེན་པོ་ཚོ་ད་ཕྱོགས་གཅིག་ནས་གང་ཡང་ཡོད་ས་མ་རེད། གང་རེད་ཟེར་ན་ད་དེ་གཅིག་ལོ་སྟོང་ཕྲག་གཅིག་ཟེར་བ་རེད། ད་ལོ་བརྒྱ་ཕྲག་མང་པོ་གི་ཁོ་རང་ལུགས་སྲོལ་ཅིག་རེད་བ། ཁྲི་སྒང་བསྡད་ཡ་ཟེར་མཁན་འདྲ་དང་། དེ་ནས་རྒྱ་གླིང་སྤུར་ཡ་ཟེར་མཁན་འདྲ་དང་། དེ་ནས་ཅིག་ཁ་བཏགས་བསྐོན་ཡ་ཟེར་མཁན་འདྲ། ད་ཅིག་ད་དེ་མ་བརྗེད་རང་ཡང་དེ་ཡང་རིག་གཞུང་ནས་ཅིག་ཉམས་འགྲོ་གི་འདུག་ཟེར་ནས་ཡང་བཀའ་བཀྱོན་བཏང་གི་རེད་བ། ཡང་མི་ཚོགས་གི་ད་དེ་ཡང་མ་བརྗེད་རང་བརྗེད་ཅིག་འདུག་ད་དེ་ཡང་མཚམས་མཚམས་དགོས་ཀྱི་ཡོད་ཀྱི་རེད་བ་ད། ད་བླ་མ་ཆེན་པོ་ཚོ་ཕྱོགས་གཅིག་ནས་ཁ་ཡོད་ས་མ་རེད། ཆེན་པོ་ཆེན་པོ་ཆེན་པོ་དེ་ཚོ་ཟེར་གི་ཡོད་ད། ང་ཚོ་ནང་བཞིན་དེ་འདྲ་མ་རེད་གོ། ད་བླ་མ་ཆུང་བ་དང་མཁན་པོ་དང་དགེ་བའི་བཤེས་གཉེན་ཟེར་མཁན་དེ་ཚོ་བྱས། ད་ཞེ་དྲག་ཞེ་དྲག་གོ་ས་མེད་མཁན་ཚོ་གི་ཡང་ཆོས་ཡིན་ན་ཅིག་བཤད་ཀྱི་ཡོད་ཟེར་དུས་དེ་ནས་ཅིག་བསྡད་ས་ཡ་ད་ཅིག་ཆོས་ད་དངོས་གནས་ཆོས་དང་མཐུན་པ་བྱེད་དུས་དགོས་ཀྱི་ཡོད་པ་རེད། ཆོས་བྱེད་མཁན་དེ་ཡ་བསྡད་ཡག་ས་ཅིག་ལ་བསྡད། དེ་ནས་དེ་འདྲ་ཕྱག་འཚལ་བཅུག་དེ་འདྲ་བྱེད་དགོས་རེད། ཡིན་ན་ཡང་ཆོས་བཤད་ཟེར་དུས་གང་ན། དེ་ནས་ཡིན་གཅིག་མིན་གཅིག་ཁྲི་ཐོག་སྒང་ལ་བསྡད་ནས་བཤད་ཟེར་མཁན་ཅིག་ཡོད་མ་རེད་བོ་དེ། ད་དེ་འདྲའི་མཚམས་མཚམས་ན་ད་དགོས་ཀྱི་ཡོད་རེད་བ་ད། ཅིག་སྦྱོར་དངོས་རྗེས་གསུམ་དེ་ཚོ་འདོན་ཏེ་མཆོད་པ་དེ་ཚོ་བཤམས་ཏེ་དགོས་ཀྱི་ཡོད་རེད། དེ་དགེ་བའི་རྩ་བ་ཆེན་པོ་རེད། ཡིན་ན་ཡང་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་དངོས་གནས་ཁ་ཡོད་ལག་ཡོད། ཁོ་རང་ཕན་ཡ་ཤ་སྟག་རེད་དེ་ཡོད་རེད་བ་ད། ཤ་སྟག་ཅིག་མ་འོངས་པ་ལ་ཕན་ཡ། མ་འོངས་པ་ལ་ཤི་ཚར་ནས་དེ་ནི་ག་ཞིག་ཅིག་ལ་གང་ཟག་འགྲོ་ཡ་དེ་འདྲའི་ཙམ་ཞིག་མ་ཡིན་པ་ཁ་ཡོད་ལག་ཡོད་ད་ལྟ་ད་ལྟ་རང་ལ་ཕན་ཐོགས་ཡ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་རེད། ད་དེ་ཚོའི་གྲས་དེ་དེ་ནས་ཁོ་རང་ཁ་ལག་ཟ་ཟ་ག་ཇ་འཐུང་འཐུང་ག་ལྟད་མོ་ལྟ་ལྟ་ག་ལ། དེ་ནས་ང་རང་ཚོ་ད་ངས་ད་གིན་ཞུས་པ་ནང་བཞིན་བླ་མ་གོ་ས་ཆེན་པོ་ཚོ་ཁག་ཡོད་མ་རེད་ད། གོ་ས་ཆུང་ཆུང་དེ་ཚོ་སེང་གོ། མཁན་པོ་འདྲ་དང་སྤྲུལ་སྐུ་འདྲ་དེ་འདྲས་དེ་ཚོ་རེད་དེ། ཁོ་རང་ལྟད་མོ་ལྟ་ཞོར་ལྟ་ཞོར་ཌན་སི་འཁྲབ་ཞོར་འཁྲབ་ཞོར། དེ་ནས་ཁ་ལྕགས་བཤད་ཞོར་བཤད་ཞོར་བསམ་པ་རྣམ་པར་དག་པའི་སྒོ་ནས་ དེ་ནས་དེ་ཕར་རྣམ་ཅོག་ལ་བཙུགས་ཐུབ་ཨེ་ཐུབ་ད། ཨོ་གཅིག་བྱས་ད་བརྗེད་འགྲོ་གི་འདུག་གོ། སྐད་ཆ་གནད་འགག་ཆེ་ཡ་དེ། སྐད་ཆ་གནད་འགག་ཆེ་ཤོས་དེ་ཉན་ཡ་དེ་རེད་ཤག་ཚུར་རྩ་ནས་མ་ཉན་ཕར་རྐྱང་རྐྱང་བཤད་བསྡད་ཡག་གི་དེ་ནས་ལུགས་གོམས་གཤིས་ཅིག་ཡོད་རེད། ང་ཚོའི་བླ་མ་ཚོ་ལ་བླ་མ་དགེ་བཤེས་མཁན་པོ་ཟེར་འདི་ཚོ་བྱས། ད་དེ་གང་ཡོད་མ་རེད། མ་ཕར་ཡིན་ན་བཤད་ཡག་གི་ཁོ་ཊེ་ནིང་རྐྱང་རྐྱང་བཏང་བཞག་རེད་བ། ད་ལོ་དགུ་བཅུ་བཅུ་གཅིག་བཅོ་ལྔ་ག་ཚོད་ཡིན་ན། དངོས་གནས་བྱས་ན། ཉན་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། ཕ་རོལ་པོ་གི་སྡུག་བསྔལ་དེ། ཕ་རོལ་པོའི་སྡུག་བསྔལ་འདྲ་མི་འདྲ་དེ་ཚོ་ཉན་ཉན་དུས་གང་ལ་ཡང་བསམ་པ་རྣམ་པར་དག་པའི་ཉན་མ་ཐུབ། ད་འདི་འདི་འདྲའི་ཆ་ཆོ་མེད་ཆོ་དེ་འདྲ་བཤད་གི་དུས་ཚོད་དེ་མ་གཞི་གང་ཡོད་མ་རེད། ད་འདི་སྡུག་བསྔལ་ཁྱད་མཚར་པོ་དེ་འདྲ་མང་པོ་འདུག་བ་ཡ། ད་ཅི་གོ་ད་འདི་ད་ག་ས་རེད་བ་བསམ་བསམ་འདྲ་དེ་འདྲ། ཡིན་ན་ད་ང་རང་ཚོར་ད་ག་ཟིག་ཡིན་ན་ད་ཁོ་རང་ཅིག་དེ་གི་གནོད་གི་ཡོད་ཀྱི་རེད་བ། དེ་ཡིན་དུས། དེ་ནས་གང་ཟག་པས་ཁོ་རང་ཚོའི་དཀའ་ངལ་ག་རེ་ཡོད་པ་ཐམས་ཅད་ད་མི་རེ་རེ་བཞིན་དུ། དེ་ནི་དེའི་ནང་ནས་བླ་མ་དེ་མཚན་སྙན་གྲགས་ཡོད་མཁན་གོ་ས་ཆེན་པོ་ཟེར་དགོས་རེད། དེ་ཚོའི་གྲས་མི་རེ་རེ་བཞིན་དུ་དེ་ནི་གྲོགས་པོ་གྲོགས་མོ་ནང་བཞིན་བྱས་ནས་ཉན་མ་ཐུབ་ན་ཡང་། ཆོས་ཀྱི་བགྲོ་གླེང་དེ་འདྲ་ཚོགས་དུས་གང་ལ་དྲི་བ་དེ་ཚོ་ཁོ་རང་ཡ་ང་བག་ཚ་མེད་པ་བྱས་ནས་དྲི་བ་དྲིས་བཅུག་ཡ་ང་བག་ཚ་མེད་པ་ཟེར་དུས་ལ་གོ་རྒྱུ་ཆེན་པོ་ཡོད་རེད་པོ། ཅི་རེད་ཟེར་ན་ང་ཚོ་བོད་པའི་ནང་ད་ན་ཆུང་འདྲ་དེ་འདྲ་ཁོ་རང་ཚོ་གི་དཀའ་ངལ་ད་ཅིག་ཕར་ལྟ་ས་ལ་ད་གང་གང་ཡང་མི་འདུག་བསམ་བསམ་འདྲ་པོ་དེ་བཤད་ན་དེ་ནི་གང་ག་གེ་ཆ་ངོ་ཚ་བབ་དེ་འདྲ་བྱས་ནས། འོ་ད་དེ་འདྲ་དེ་འདྲ་བྱས་ནས་དེ་ནས་ད་ནང་པ་ཉུང་རུ་ཉུང་རུ་འགྲོ་གི་རེད། ང་ཚོ་བོད་རིགས་ནང་ལ། དེ་ནས་ཡེ་ཤུ་ལུས་ཤོར། ག་རེ་ཟེར་ན་ཕན་ཚུན་ཁོ་ཚོ་སྐད་ཆ་ཉན་རོགས་ཉན་རོགས་བྱེད་པ་རེད། ཆ་ཕྱོགས་གང་ཡང་མེད་ཆོག་ཅིག་བཤད་རྒྱུ་མེད་མ་གཏོགས་བཤད་རྒྱུ་མེད་ན་ཉན་རོགས་བྱེད་མཁན་རེད། ཉན་རོགས་བྱེད་མཁན་ཅིག་ཡོད་ཚད་གཞུག་གུ་དེ་ལ་གྲོགས་པོ་དང་གཉེན་དང་གྲོགས་ཀྱི་རྨང་གཞི་འདྲ་པོ་དེ་དེ་ཆགས་བསྡད་ཡོད། དེ་བྱས་ཙང་ད་འདི་ཚོ་ངའི་སྐད་ཆ་ཆ་བའི་ཆོ་བའི་ཐར་སོང་། གང་ཅི་དོན་དག་རྡོག་རྡོག་ཁྱེད་རྣམ་པ་ནིའུ་ཡོག་ནས་ཤོག་གཞོན་སྐྱེས་ཚོར་སྐད་ཆ་བཤད་རོགས་གྱིས་ལབ་ཀྱི་འདུག་དེ་ནས་ཡང་གྲ་སྒྲིག་ཚོགས་པ་གི་སྔ་ས་ནས་ངས་ཁྱེད་རྣམ་པ་དེ་སང་ཉིན་ངས་གཞོན་སྐྱེས་ཚོ་ལ་སྐད་ཆ་བཤད་དགོས་ཀྱི་ཡོད་ན། སྐད་ཆ་བཤད་ས་གི་ཁོར་ཡུག་དེ་གནད་འགག་ཆེན་པོ་ཞེ་དྲག་རེད་གོ། སྐད་ཆ་བཤད་ས་གི་ཁོར་ཡུག་དེ་དཔེར་ན་པུ་ལི་སི་ཉེན་རྟོག་པ་ཟེར་བ་ལས་རེད་གོ། པུ་ལི་སི་གི་དེ་ནི་ཁྲིམས་ཁང་ནང་ཟེར་བ་རེད། དེ་ནི་ཡ་གི་པུ་ལི་སི་དེ་ཡ་གཅིག་ཧུར་བསྡད། དེ་ནི་ནག་ཉེས་ཀྱི་ཅན་གྱི་མི་དེ་ཚོ་མ་གི་བསྡད་བཅུག་ནས་དེ་ནི་སྐད་ཆ་བཤད་སྟངས་གཅིག་ཡོད་རེད་བ། ད་དེ་དུས་དེ་ནི་ཁོ་རང་ཕ་སྐྲག་འཁུམ་ད་རྫུན་གྱིས་ག་འདྲས་བཤད་དགོས་ན་བསམ་པའི་བསམ་བློ་ཅིག་འཁོར་གི་རེད་བ། དེ་ནས་ད་དེ་དང་དེ་ནང་བཞིན་ཁོར་ཡུག་བསམ་པའི་གནད་འགག་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་སློབ་གྲྭ་ཟེར་མཁན་དེ་ཚོ་བཙུགས་དུས་སྒང་ལ་ཁོར་ཡུག་དེ་གནད་འགག་ཆེན་པོ་རེད་ཟེར་ནས་སྔོན་མ་ཕྱི་རྒྱལ་ལ་དེ་འདྲ་མང་པོ་ལབ་ཀྱི་འདུག་དེ་ག་རེ་ལབ་ཀྱི་ཡོད་ན་དྲན་སོང་། དེ་ད་གཞི་ནས་མགོ་ར་ཅིག་ཚོས་སོང་། ཁོར་ཡུག་དེ་སློབ་མ་ཉན་མཁན་དགེ་ཕྲུག་ད་ཉན་མཁན་དེ་ཚོ་བག་ཕེབས། ཁོ་རང་ཚོས་ག་རེ་འདྲི་རྒྱུ་འདྲ་ཡོད་ན་ཉན་འདོད་ཡོད་པ་ཐམས་ཅད་བག་ཕེབས་པོ་བྱས་ནས། དེ་ནས་གང་ཟག་ཉན་ཐུབ་ཡག་གི་ཁོར་ཡུག་ཅིག་བསྐྲུན་རོགས་གྱིས། བྱས་ཙང་ཕྱག་འཚལ་ཡག་ཟེར་མཁན་འདྲ་དང་། ཁ་བཏགས་འཁྱེར་ཡག་ཟེར་མཁན་འདྲ་དང་། ཕྱེ་མར་གཏོར་ཡག་ཟེར་མཁན་འདྲ་དང་། དེ་ནས་དེ་ཚོ་གང་ཡང་མི་དགོས། འོ་དེ་ཡིན། དེ་ཁྱེད་ཀྱིས་ཕར་ཅིག་གསུང་རོགས་གྱིས།